ད་ལྟའི་ཆར་ཨ་རིའི་ནང་འོས་འཕེན་པ་མང་ཆེ་བས་སྲིད་འཛིན་འོས་མི་སུ་ལ་འོས་བླུག་རྒྱུ་ཡིན་མིན་ཐག་ཆོད་ཡོད་པ་མ་ཟད། མངའ་སྡེ་མང་པོ་ཡི་ནང་ད་ལྟ་འོས་ཤོག་འཕེན་འགོ་ཚུགས་ཟིན་པ་རེད། ཡིན་ནའི་འོས་འཕེན་པ་རེ་ཟུང་གིས་ད་དུང་ཡང་འོས་མི་སུ་ལ་རྒྱབ་སྐྱོར་གནང་དགོས་མིན་ཐག་ཆོད་ཀྱི་མེད་པ་རེད། You know, I just want to see ངས་ཁོང་ཚོ་མི་ག་འདྲ་ཡིན་པ་ཤེས་འདོད་འདུག་འོས་མི་རྣམ་གཉིས་ཀྱིས་ཆབ་སྲིད་ཀྱི་དཀྱིལ་འཁོར་ནང་ལ་མཉམ་ཞུགས་དེ་ཙམ་གནང་ཡོད་པ་མ་རེད། དེའི་སྒང་ལ་ཁོང་རྣམ་གཉིས་ལ་རྒྱབ་ལྗོངས་མ་འདྲ་བ་ཡོད་པ་རེད། ཁོང་རྣམ་གཉིས་ཀྱིས་སོ་སོ་ཡི་རྒྱབ་སྐྱོར་བ་ཚོ་ཚབ་མཚོན་ག་འདྲ་གནང་གི་ཡོད་པ་ངས་ལྟ་སྙིང་འདོད་བྱུང་། Represent their candidates. མི་མང་འདོད་བློ་ཚོད་རྩིས་ལྟར་ན། ད་ལྟ་འོས་འཕེན་པ་3%ཙམ་གྱིས་ད་དུང་འོས་ཤོག་སུ་ལ་བླུག་རྒྱུ་ཡིན་མིན་ཐག་ཆོད་མེད་པ་རེད། For a lot of voters, they haven't started འོས་འཕེན་པ་མང་པོ་ཞིག་གིས་གནད་དོན་དེའི་ཐད་ལ་ད་དུང་ཐུགས་སྣང་གནང་འགོ་ཚུགས་ཡོད་པ་མ་རེད། གཅིག་བྱས་ན་ཁོང་ཚོ་ལ་ཁ་ཐུག་བཀའ་འདྲི་ཞུས་པ་ཡིན་ན། ཁོང་ཚོ་ཡིས་ཁྱེད་རང་ལ་ལན་ཞིག་གནང་སྲིད་པ་རེད། ཡིན་ནའི་འོས་མི་སུ་ལ་འོས་ཤོག་བླུག་རྒྱུ་ཡིན་མིན་མི་གཞན་ལ་གསུང་འདོད་མེད་མཁན་གྱི་ཨ་རི་ཡི་དབུས་ཁུལ་དང་ནུབ་རྒྱུད་ས་ཁུལ་གྱི་མི་མང་པོ་ཞིག་གི་ནང་ནས་ཁ་ཅིག་གིས་ད་དུང་ཡང་ཐག་ཆོད་མེད་པ་གཏན་འཁེལ་རེད། Could be some of that as well. ད་ལྟ་སྲིད་འཛིན་འོས་མི་རྣམ་གཉིས་ཀྱིས་ཐག་ཆོད་མེད་པའི་འོས་འཕེན་པ་ཚོ་འགུག་ཐབས་སུ་ཆེད་དམིགས་ཀྱི་འོས་བསྡུ་ཡི་དྲིལ་བསྒྲགས་འདྲ་མིན་སྤེལ་བཞིན་པ་རེད། The population of the undecided voter is shrinking. སུ་ལ་འོས་བླུག་རྒྱུ་ཐག་ཆོད་མེད་མཁན་གྱི་འོས་འཕེན་པ་ཡི་གྲངས་འབོར་དེ་བཞིན་ཉིན་རེ་བཞིན་ཇེ་ཉུང་དུ་འགྲོ་གི་ཡོད་རེད། སྤྱིར་བཏང་ཨ་རིའི་ནང་གི་འོས་འཕེན་པ་ཕལ་ཆེ་བས་འོས་བསྡུ་ཡི་སྔོན་ནས་ཐག་བཅད་ཟིན་པ་རེད། འོན་ཏེ་ཁོང་རྣམ་གཉིས་ནས་འོས་བསྡུ་རན་གྲབས་ཡོད་དུས་མི་སེམས་འགུག་ཐབས་གནང་རྒྱུ་དེ་ཡང་གནད་འགག་ཆགས་ཡོད་པ་རེད། Likely gonna be an extremely close election. ཡང་ཉམས་ཞིབ་པ་ཁག་ཅིག་གིས་ཌོ་ནལ་ཊམ་ཕུ་དང་ཧེ་རི་སི་རྣམ་གཉིས་ལ་ཐག་ཆོད་མེད་པའི་འོས་འཕེན་པ་ཚོ་འགུག་ཐབས་ཐད་ནས་དཀའ་ངལ་མ་འདྲ་བ་ལ་གདོང་ལེན་གནང་དགོས་འཁེལ་གྱི་ཡོད་རེད་ཅེས་གསུངས་འདུག Americans that, one, he respects the rule of law, that he's not gonna be ཊམ་ཕུ་ཡིས་ཐོག་མར་ཨ་རི་བ་ཚོ་ལ་ཁོང་རང་ཉིད་ནས་ཁྲིམས་ལུགས་ལ་གུས་བརྩི་ཡོད་པ་དང་། གལ་ཏེ་སྲིད་འཛིན་ལ་འདེམས་ཐོན་བྱུང་བ་ཡིན་ན་ཟང་ངེ་ཟིང་ངེ་དང་འཁྲུག་རྐྱེན་མི་སློང་རྒྱུ་ཡི་ཁག་ཐེག་གནང་དགོས་ཀྱི་ཡོད་རེད། དེ་བཞིན་ཉམས་མྱོང་དེ་ཙམ་མེད་པ་དང་ལོ་འགའ་ཤས་སྔོན་ལ་སྲིད་བྱུས་ལ་གུ་ཡངས་འཛིན་མཁན་གྱི་ཀ་མ་ལ་ཧ་རི་སི་ཡིས་འོས་འཕེན་པ་ཚོ་ལ་ད་ལྟའི་ཧ་རི་སི་ལ་རྒྱབ་སྐྱོར་གྱི་འོས་འཕེན་འཇུག་རྒྱུ་ལ་ཁག་ཐེག་གནང་དགོས་ཀྱི་ཡོད་པ་རེད། Get as president. ཉམས་ཞིབ་པ་ཇོན་སན་ལགས་ཀྱིས་གསུངས་དོན་བྱས་ན། ཊམ་ཕུ་ནི་འོས་མིའི་ཁྲོད་ནས་སྙན་གྲགས་ཆེ་ཤོས་ཤིག་ཡིན་པའི་དབང་གིས། ཁོང་ལ་ཐག་ཆོད་མེད་པའི་འོས་འཕེན་པ་ཚོའི་ནང་ལ་དགེ་སྐྱོན་གཉིས་ཆ་ཡོད་པ་རེད། Donald Trump is a candidate running for ཌོ་ནལ་ཊམ་ཕུ་ནི་ད་ལན་སྲིད་འཛིན་འོས་མི་ལ་བཞེངས་པ་ཐེངས་མ་གསུམ་པ་དེ་ཡིན་པའི་རྐྱེན་གྱིས། མི་མང་ཆེ་བས་ཁོང་ལ་གཟིགས་ཚུལ་མང་པོ་ཡོད་པ་རེད། རྒྱུ་མཚན་དེ་ཡི་ཕྱིར་ན། སྲིད་དོན་ཚོགས་པ་གཉིས་ཆ་ནས་འགུག་ཐབས་བྱེད་བཞིན་པའི་ཐག་ཆོད་མེད་པའི་འོས་འཕེན་པའི་བསྡུར་ཚད་དེ་བརྒྱ་ཆ་ཡི་10་མན་ཙམ་ལས་ཟིན་མེད་པ་རེད། Parties are working hard to convince them to vote. དེ་ཡང་ཐག་ཆོད་མེད་པའི་འོས་འཕེན་པ་དེ་ཚོས་མངའ་སྡེ་གནད་འགག་ཅན་གྱི་ནང་ལ་ནུས་པ་ཆེན་པོ་བཏོན་ནས་འོས་བསྡུ་རྒྱལ་ཕམ་ལ་ཁ་ལོ་བསྒྱུར་སྲིད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སི་ཀོཊ་སི་ཊརན་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན།